ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཡན་ལི་པབ་སི་ཀི་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་རྣམ་གཉིས་རྒྱ་གར་རྒྱལ་ས་ལྡི་ལིར་མཇལ་འཕྲད་གནང་བ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་རྒྱ་གར་དུ་འབྱོར་བར་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་གི་མདུན་རྔམ་སྟོན་ངོ་རྒོལ་བྱས་པ་དང་། ལས་འགུལ་བ་15་འཛིན་བཟུང་བྱས་འདུག། ཆོས་ལུགས་ཕན་ཚུན་དབར་གུས་བརྩི་དང་མཐུན་ལམ་དགོས་པ་དཔལ་ས་སྐྱ་ཁྲི་འཛིན་43་པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་ཞབས་སོར་འཁོད་པའི་སྐབས་མང་ཚོགས་ལ་ལམ་སྟོན་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་དང་པོའི་ཚེས་11་དང་སྤྱི་ལོ་2023་ཕྱི་ཟླ་3་པའི་ཚེས་2་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཡན་ལི་པབ་སི་ཀི་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་རྣམ་གཉིས་རྒྱ་གར་རྒྱལ་ས་ལྡི་ལིར་G20་ཞེས་འཛམ་གླིང་གི་དཔལ་འབྱོར་ཡར་ཐོན་གྱི་རྒྱལ་ཁབ་20་ཡི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་ཚོགས་གནང་བའི་སྐབས་ཀྱི་ཟུར་དུ་ཕྱི་ཟླ་2་པའི་ཚེས་28་ཉིན་མཇལ་འཕྲད་གནང་ཡོད་ཅིང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་མཉམ་དུ་བོད་མིའི་སྐུ་ཚབ་ཏུ་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་། དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་བཅས་ཀྱིས་ཕེབས་བཞུགས་གནང་སྟེ། ཕྱོགས་གཉིས་ཀྱི་ཆེས་མཐོའི་སྐུ་ཚབ་དབར་བོད་དོན་དང་འབྲེལ་བའི་དོན་ཚན་གལ་ཆེན་ཁག་གི་ཐོག་གྲོས་བསྡུར་ལྷུག་པོ་བྱུང་ཡོད་པ་མ་ཟད། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཡུལ་དེའི་མི་མང་གི་ངོས་ནས་ད་བར་དུ་བོད་དང་བོད་མིའི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། མ་འོངས་པར་ཡང་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་འགྲེལ་བརྗོད་གནང་བྱུང་། བོད་མི་གི་ཨ་ནི་སྐུ་ཚབ་རྣམ་པ་དང་ཨ་ནི་མཇལ་འཕྲད་བྱུང་བ། རྒྱ་གར་ས་ཐོག་ལ་ཨ་ནི་མཇལ་འཕྲད་བྱུང་བ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཅེཀ་གི་ཨ་ནི་ཁ་སོ་རེ་ཕྱི་སྲིད་བློན་ཆེན་གྱིས་དེ་འདྲའི་བཀའ་གནང་སོང་། ཨ་ནི་དེ་དང་མཉམ་དུ་ལ་ད་ལྷག་པར་དུ་ཁོ་རང་ཚོ་ད་ལྟ་བར་དུ་ཕྱག་ལས་ག་རེ་གནང་བ་དེ་ག་ཚང་མ་དེ་ནི་ཁོ་རང་ཚོ་གི་ཨ་ནི་སྲིད་འཛིན་ཟུར་པ་ཝ་སི་ལབ་ཧ་ཝེལ་གྱི་ཨ་ནི་དགོངས་གཞི་ག་རེ་ཡོད་པ་དེ་ག་ཚང་མ་མཇུག་སྐྱོང་འདུག་ཟེར་གནང་གི་ཡོད། དེ་འདྲ་ཞིག་བཀའ་གནང་སོང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་མཆོག་གིས་བོད་མིའི་སྐུ་ཚབ་དང་མཇལ་འཕྲད་གནང་བའི་རྗེས་སུ། ཁོང་གིས་ཊུའི་ཊར་དྲ་རྒྱའི་ཐོག་ད་རེས་ཁོང་རྒྱ་གར་ནང་ཕེབས་པའི་སྐབས་བཙན་བྱོལ་བོད་མིའི་སྐུ་ཚབ་ལྷན་བསྐྱར་དུ་མཇལ་འཕྲད་གནང་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་གསུངས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཝ་སི་ལབ་ཧ་ཝེལ་དམ་པ་རྣམ་གཉིས་དབར་མཛའ་འབྲེལ་དེ་མུ་མཐུད་གནས་ཡོད་སྐོར་གསུངས་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་མཆོག་གིས་སྔ་ལོའི་ཕྱི་ཟླ་4་པའི་ཚེས་26་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་མི་རི་ཀའི་རྒྱལ་སར་མཇལ་འཕྲད་གནང་ཡོད་ལ། སྐབས་དེར་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ། ཅེཀ་རྒྱལ་ཁབ་ངོས་ནས་བོད་མི་ཚོ་དང་མཐུན་ལམ་ཟབ་མོ་ཡོད་ཅིང་། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་བོད་ཀྱི་རྒྱལ་དར་ཧ་ཅང་མང་པོ་སྒྲེང་འཛུགས་བྱས་ཡོད་པ། བོད་མིའི་འཐབ་རྩོད་ཐད་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་རྒྱ་གར་དུ་སླེབས་པར་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐྱོན་བརྗོད་ཀྱི་ལས་འགུལ་སྤེལ་ཡོད་ཅིང་། སྐབས་དེར་ལས་འགུལ་བ་15་རྒྱ་གར་གྱི་ཉེན་རྟོག་པས་འཛིན་བཟུང་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་1་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་G20་ཞེས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20འི་ལྷན་ཚོགས་ཐོག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་སླེབས་པར་གོང་ཞུས་ཚོགས་པ་ཁག་གསུམ་གྱི་ཚོགས་མི་དང་རོ་ཧི་ནི་ས་གནས་དང་ལྡི་ལི་བསམ་ཡས་གླིང་ས་གནས་ཀྱི་བོད་པའི་དང་བླངས་པ་བཅས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐྱོན་བརྗོད་ཀྱི་ལས་འགུལ་སྤེལ་ཡོད་འདུག། ཐེངས་འདིའི་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཀྱི་ལས་འགུལ་གྱི་འབོད་སྒྲ་གཙོ་བོ་ནི་བོད་ནང་དུ་རྒྱ་ནག་གཞུང་གི་འོག་ལ་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་དང་། རྒྱ་གར་གཙོས་པའི་གཞན་G20འི་རྒྱལ་ཁབ་ཁག་18་ནས་བོད་གཙོ་བོར་གྱུར་པའི་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་རྒྱལ་ཁབ་ཚང་མའི་གནས་སྟངས་ཐོག་གླེང་སློང་བྱ་དགོས་པ་སོགས་ཡིན་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་འགྲེལ་བརྗོད་གནང་བྱུང་། དེ་རིང་འདིར་G20་ཡི་ཚོགས་ཆེན་ཆེན་པོ་ཞིག་རྒྱ་གར་རྒྱལ་ཁབ་ནང་ཚོགས་ཀྱི་ཡོད་དུས་ཙམ་པ་ལ། ང་ཚོའི་ངོས་ནས་རྒྱ་གར་གཙོས་པའི་རྒྱལ་ཁབ་18་འདི་ལ་རྒྱ་ནག་གཞུང་འདི་ཡིད་ཆེས་བྱེད་ས་ཀྱི་གཞུང་ཅིག་མིན་པ་དང་། བོད་པའི་གི་ཉམས་མྱོང་བྱས་པའི་ཐོག་ནས་ཀྱི་རྒྱ་ནག་གཞུང་འདི་ང་ཚོའི་ཁྲིམས་སྒྲིག་གི་ཐོག་ནས་ཀྱི་ཁྲིམས་ཡིག་གི་ཐོག་ནས་ཀྱི་འཆམ་མཐུན་གྱི་ཡིག་ཆ་བཞག་པ་ཡིན་ནའི་འདྲ་འདུག། ད་ནང་བཞིན་གྱི་ཆ་རྐྱེན་ག་རེ་བཞག་པ་ཡིན་ནའི་ཀྱི་མ་འོངས་པ་ཁོ་རང་གིས་འདི་ལག་བསྟར་མ་བྱེད་པ་བྱས་ཡིན་ན་འདི་ལས་ལྡོག་ཅིག་ནས་ག་ཚོད་བཙན་འཛུལ་བྱས་ཡིན་པ་གཉའ་གནོན་དུ་བཤུ་གཞོག་བྱེད་ཀྱི་ཡོད་པའི་གི་འདི་ང་ཚོའི་ཉམས་མྱོང་བྱས་ཟིན་ཁོང་རྣམ་པ་ཚོ་ཞུ་ཡ་གཅིག་དང་། གཉིས་ཐད་ནི་རྒྱལ་ཁབ་18་འདི་ཚང་མ་ལོག་ལ་དགྲ་བོ་རྒྱ་དམར་གཞུང་རྒྱ་ནག་གི་གཞུང་འདི་ལ་ཨ་ནི་བོད་གཙོ་བོར་གྱུར་པའི་གི་རྒྱ་ནག་གཞུང་གི་མངའ་འོག་ཏུ་ཡོད་པའི་གི་ད་ལྟའི་གི་ཨ་ནི་ཅིག་རྒྱལ་ རྒྱལ་ཁབ་ཚང་མས་ཀྱི་གནས་སྟངས་གླེང་སློང་བྱེད་རོགས་བྱེད་ཟེར་གྱི་ཞུ་གཏུག་བྱས་ཏེ། ད་རིང་ང་ཚོ་དམིགས་ཡུལ་ཅིག་ཆགས་ཀྱི་ཡོད་ཞུ་ཡ་ཡིན། དེ་བཞིན་ཡང་ཁོང་ནས་མུ་མཐུད་གསུངས་དོན་དུ། ད་རེས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐྱོན་བརྗོད་ཀྱི་ལས་འགུལ་སྐབས་ཁྱོན་ལས་འགུལ་བ་15་རྒྱ་གར་གྱི་སྐུ་སྲུང་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་རྣམ་པ་ག་དུས་གློད་གྲོལ་གཏོང་མིན་ཐད་ཤེས་ཚོད་ཐུབ་ཀྱི་མེད་པ་དང་། ལྷག་པར་དུ་ད་རེས་ཀྱི་ལས་འགུལ་ཐོག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཆེན་པོ་གནང་གི་ཡོད་པ་ཁོང་ནས་གསུང་གི་འདུག། ལགས་འོ། ད་ལས་འགུལ་བ་15་ད་རིང་ང་ཚོ་ལས་འགུལ་ནང་ལ་འཛིན་བཟུང་བྱས་པ་དེ་15་བྱུང་། 15་ཐམས་ཅད་ལོ་ད་ལྟའི་རྒྱ་གར་གྱི་ཉེན་རྟོག་གིས་འཇུ་བཟུང་བྱས་ཤིང་ན་15་ལ་ཁྲིད་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཆ་ལ་ཐམས་ཅད་གློད་གྲོལ་ག་དུས་ཡོང་གི་ཡོད་མེད་དེ་ཤེས་ཚོད་རྒྱག་ཐུབ་ཀྱི་མི་འདུག། གཉིས་ཐད་ནས་ད་རིང་གི་ལས་འགུལ་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་རྒྱ་གར་གཙོས་པའི་གསར་འགྱུར་བ་མང་པོ་ཞེ་པོ་ཅིག་ཡང་རྒྱལ་སྤྱིའི་གསར་འགྱུར་ཁག་ཁ་ཤས་ཅིག་གིས་ད་རེས་འདིར་གནས་ཚུལ་གནད་འགག་ཚུར་ཕེབས་བཞག། དེ་ཡིན་དུས་ཙམ་པ་རྒྱ་གར་གྱི་ཁྱོན་ཡོངས་ཀྱི་ཐོག་ནས་གནས་ཚུལ་འདི་ལ་ད་ཅིག་ད་རིང་གི་ལས་འགུལ་འདི་ལ་དོ་སྣང་ཤུགས་ཆེན་པོ་ཅིག་འདུག་ཞུ་ཡ་ཡིན། མཐའ་མཇུག་ཁོང་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་ཡིན་དུས། ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོའི་ངོས་ནས་བོད་ནང་ལོགས་ལ་ཡོད་པའི་བོད་མིའི་མངོན་འདོད་སྒྲུབ་ཐབས་སུ་ཚང་མས་འགན་འཁུར་ཆེ་བཞེས་ཐོག་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་ནས་བོད་དོན་ཆེད་དུ་ལས་འགུལ་སྤེལ་རྒྱུ་གལ་ཆེན་ཡིན་པ་གསུངས་གནང་སོང་། ད་ལྟའི་ཚང་མས་ཀྱི་སོ་སོའི་འགན་སོ་སོ་འཁྱེར་བའི་ཐོག་ནས་ཀྱི་བོད་ནང་ལ་བཞུགས་པའི་གཞིས་བྱེས་བོད་མི་ཚོས་ཀྱི་མངོན་འདོད་སྒྲུབ་ཐུབ་ཡ། བོད་རང་བཙན་གྱི་གནས་སྐབས་ཀྱི་བོད་མི་ཚོས་ཀྱི་གནས་སྟངས་ག་རེ་ཡོད་མེད་དེ་གསལ་སྟོན་བྱེད་ཐུབ་ཡ། བོད་པའི་རང་བཙན་རྒྱལ་ཁབ་འདི། བོད་རང་བཙན་གྱི་རྒྱལ་ཁབ་འདི་བོད་མི་ཙམ་དུ་མ་ཟད་པ་བྱས་ཤིང་རྒྱལ་སྤྱིའི་ཁྱོན་ཡོངས་དང་ལྷག་པར་དུ་ཡང་རྒྱ་གར་རྒྱལ་ཁབ་གཙོས་པའི་རྒྱལ་ཁབ་ནང་ལོགས་ལ་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་དེ་ངོ་སྤྲོད་གསལ་སྟོན་བྱས་ཏེ་ང་ཚོའི་ལས་འགན་ཡིན་བསམ་བྱས་ནས། ད་གང་ཅིའི་ལས་འགུལ་ངོ་བོ་རྣམ་པ་འདྲ་མིན་ཅིག་གི་ཐོག་ནས་སྤེལ་དགོས་དེ་གལ་འགངས་ཆེན་པོ་རེད་ཞེས་ཞུ་ཡི་ཡིན། G20་ཞེས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་20འི་ལྷན་ཚོགས་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཟླ་བ་འདིའི་ཕྱི་ཚེས་1་དང་2་བཅས་ཉིན་གཉིས་རིང་ཚོགས་གནང་རྒྱུ་དང་། ལྷན་ཚོགས་འདིའི་ཐོག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀོང་ཡང་མཉམ་ཞུགས་གནང་རྒྱུ་ཡིན་པ་དང་། ཁོང་ད་རེས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེས་ཇེ་ཤང་ཀར་ལགས་ཀྱི་མགྲོན་འབོད་ཐོག་སླེབས་པ་ཞིག་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་ཚོང་པ་གྲགས་ཅན་ལྷ་སའི་གཡག་མགྲོན་ཁང་གི་བདག་པོ་གཡག་བཀྲ་ཤིས་སམ་རྡོ་རྗེ་བཀྲ་ཤིས་ལགས་སུ་རྒྱ་ནག་གཞུང་གི་གསང་བའི་ཁྲིམས་བཤེར་འོག་ཚེ་བཙོན་གྱི་ཉེས་ཆད་བཀལ་ནས་ཉེས་ཆད་འཁུར་བཞིན་ཡོད་པ་ལྟར། ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཞུ་འབོད་རྔམ་སྟོན་ཐེངས་འགའ་ཤས་གནང་ཞིང་། ཉེ་ཆར་སྤྱི་ཟླ་2པའི་ཚེས་2ཉིན་རྔམ་སྟོན་ཞུ་འབོད་གནང་བའི་སྐབས། ས་གནས་གཞུང་གི་དཔོན་རིགས་ཀྱིས་བདུན་ཕྲག་གཅིག་གི་ནང་བརྡ་ལན་ཞིག་སྤྲོད་རྒྱུ་ཡིན་ལུགས་བརྗོད་ཡོད་ཀྱང་། ད་བར་ལན་གསལ་མ་བྱུང་བར་བརྟེན། རྡོ་རྗེ་ཚེ་བརྟན་ལགས་ཀྱིས་སླར་ཡང་ཕྱི་ཟླ་2པའི་ཚེས་27ཉིན་ལྷ་སའི་བཙོན་ཁང་ཞིག་གི་མདུན་དུ་ཞུ་གཏུག་བསྐྱར་ཞུའི་ལས་འགུལ་གནང་འདུག། སངས་རྒྱས་དཀོན་མཆོག་ལགས་ཀྱིས་བོད་ནང་གི་གནས་ཚུལ་ཡོང་ཁུངས་ཁག་ཅིག་ལ་བཀའ་འདྲི་གནང་སྟེ་ཕྱོགས་སྒྲིག་ཞུས་པ་འདི་གཟིགས་རོགས་གནང་། བོད་ཀྱི་ཚོང་བ་ཆེན་མོ་རྡོ་རྗེ་བཀྲ་ཤིས་ལགས་སུ་རྒྱ་ནག་གཞུང་གི་གསང་བའི་ཁྲིམས་བཤེར་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་བཞིན། ཕྱི་ཟླ་2པའི་ཚེས་27ཉིན། ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ནས་བསྐྱར་དུ་ལྷ་སའི་བཙོན་ཁང་གི་མདུན་དུ་ཁོང་གི་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་སུ་ཐུག་འཕྲད་བྱ་ཆོག་པའི་ཞུ་གཏུག་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། སྤྱིར་བོད་རང་སྐྱོང་ལྗོངས་མི་དམངས་ཁྲིམས་ཁང་དང་ཁྲིམས་འཛིན་སྡེ་ཁག་ནས་ཕྱི་ཟླ་2པའི་ཚེས་2ཉིན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་ལ་བསྐྱར་དུ་ཞིབ་འཇུག་བྱས་ནས། དུས་ཡུན་བདུན་ཕྲག་གཅིག་གི་ནང་ཚུད་དུ་ནང་མིར་ཐག་གཅོད་བརྡ་ལན་གསལ་བོ་ཞིག་སྤྲོད་རྒྱུ་ཡིན་ལུགས་དང་། དུས་ཡུན་དེའི་རིང་ནང་མི་ཚོས་ཞུ་གཏུག་ལས་འགུལ་མཚམས་འཇོག་དགོས་ལུགས་བཤད་ཡོད་ཀྱང་། ཁྲིམས་འཛིན་སྡེ་ཁག་གི་དཔོན་རིགས་ཚོས་ཁ་བཤད་དོན་ལ་མ་གནས་པ་དང་། ཡ་ལན་གང་ཡང་མེད་རྐྱེན། རྡོ་རྗེ་ཚེ་བརྟན་ལགས་ནས་བསྐྱར་དུ་ཞུ་གཏུག་ལས་འགུལ་སྤེལ་ཡོད་པ། བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། གོང་ཞུས་གནས་ཚུལ་མཁོ་སྤྲོད་པ་ཞིག་ནས། གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ནས་ལྷ་སའི་བཙོན་ཁང་མདུན་དུ་བརྙན་ལམ་བརྒྱུད་ཞུ་གཏུག་འབོད་སྐུལ་ཞུ་བཞིན་པའི་བརྙན་ཞིག་བསྐུར་བའི་ནང་། ང་རང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་ང་རང་ཡོད་ས་དེ་ངའི་སྤུན་མཆེད་བཙོན་འཇུག་བྱས་ཡོད་སའི་ལྷ་སའི་བཙོན་ཁང་མདུན་ལ་རེད། ཁོ་བོས་ལོ་སར་སྔོན་ཚུད་ནས་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་སུ་ཐུག་འཕྲད་བྱ་ཆོག་པའི་ཞུ་གཏུག་ཐེངས་མང་བྱས་ཀྱང་། བོད་རང་སྐྱོང་ལྗོངས་བཙོན་ཁང་གི་ཁྲིམས་འཛིན་མི་སྣ་ཚོས་རྩ་ཁྲིམས་སྣང་མེད་དུ་བཞག་ནས་ཁྲིམས་དང་མི་མཐུན་པའི་ངང་ལས་དོན་ནར་འགྱངས་དང་། འདས་པའི་ལོ་ངོ་ལྔ་རིང་ཁོང་གི་སྤུན་མཆེད་དང་ཐུག་འཕྲད་བྱེད་བཅུག་མེད་པ་མ་ཟད། རྩ་ཁྲིམས་རྩིས་མེད་དང་ཁྲིམས་ལུགས་ཀྱི་འགྲོ་སྟངས་གང་ཡང་མེད་པའི་བྱེད་ཐབས་འོག་ནང་མི་ཚོ་ཁོང་དང་ཐུག་འཕྲད་བཀག་འགོག་བྱས་ཡོད་པ་སོགས་བརྗོད་འདུག། 我今天再次来到这个监狱门口，再次申请，希望能会见到我弟弟。 རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་ནས་བུ་ལོན་སྔ་གཡར་དང་འབྲེལ་བའི་ངན་ཇུས་བཤམས་པའི་ཉེས་འཛུགས་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ནས་གྲྭ་བཞི་བཙོན་ཁང་དུ་བཀག་སྟེ། ད་ཆ་མི་ལོ་15་ཙམ་འགྲོ་བཞིན་པའི་སྐབས་འདིར། ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་དང་གཅེན་མོ་མགོན་བདེ་ལགས། དེ་བཞིན་གཅེན་མོའི་ཁྱོ་ག་ཆོས་སྐྱོང་ལགས་གསུམ་གྱིས་ཐེངས་མང་ལ་ཡོངས་གྲགས་ངང་ཁོང་གློད་གྲོལ་དགོས་པའི་ཞུ་གཏུག་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད་ལ། ད་ལན་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ནས་མུ་མཐུད་ཐེངས་འདིར་ཁོང་གིས་བསྐྱར་དུ་བོད་རང་སྐྱོང་ལྗོངས་མི་དམངས་ཁྲིམས་ཁང་ལ་རྡོ་རྗེ་བཀྲ་ཤིས་ཀྱི་གནད་དོན་དེ་ཁྲིམས་དང་མཐུན་པའི་ལག་བསྟར་ཞིག་ཡོང་བའི་རེ་སྐུལ་ཞུ་བཞིན་ཡོད་ལ། དེ་དང་འབྲེལ་ནས་ངས་སླར་ཡང་རྒྱ་ནག་དབུས་ཏང་ཀྲུང་དབྱང་དང་ཁྲིམས་འཛིན་ལྷན་ཁང་ལ་ བོད་རང་སྐྱོང་ལྗོངས་ནང་ཁྲིམས་འཛིན་སྡེ་ཁག་གི་རུལ་སུངས་དང་ཁྲིམས་མཐུན་མིན་པ་དང་དེའི་གནད་དོན་ཧ་ཅང་མངོན་གསལ་དོད་པོ་ཡིན་པ་གཙང་སེལ་བཟོ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་བརྗོད་འདུག། 我再次呼吁党中央、司法部、西藏。 ཚོང་བ་རྡོ་རྗེ་བཀྲ་ཤིས་ལགས་ནི་མདོ་སྨད་བསང་ཆུ་རྫོང་བླ་བྲང་ས་དཀར་སྡེ་བ་ནས་ཡིན་ཞིང་། དེ་སྔ་ལྷ་སའི་གཡག་མགྲོན་ཁང་གི་བདག་པོ་ཡིན་པས། ཡོངས་གྲགས་སུ་གཡག་བཀྲ་ཤིས་ཞེས་ཀྱང་འབོད་ཀྱི་ཡོད་ལ། ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་སྐབས། རྒྱ་ནག་གཞུང་ནས་རྡོ་རྗེ་བཀྲ་ཤིས་ལགས་ཀྱིས་བོད་མི་ཞི་རྒོལ་བ་ཚོར་རྒྱབ་སྐྱོར་བྱས་ལུགས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་ཀྱི་དོགས་གཞིའི་འོག་དོ་དམ་འཛིན་བཟུང་བྱས་ཡོད་པ་རེད་ལ། ཕྱི་ལོ་2010ལོའི་ཕྱི་ཟླ་6པའི་ཚེས་26ཉིན་ལྷ་ས་མི་དམངས་འབྲིང་རིམ་ཁྲིམས་ཁང་ནས་གསང་བའི་ཁྲིམས་བཤེར་བྱས་པའི་ཐོག་རྡོ་རྗེ་བཀྲ་ཤིས་ལགས་ལ་དངུལ་བུན་སྔ་གཡར་དང་འབྲེལ་བའི་ངན་བྱུས་བཤམས་པའི་ནག་ཉེས་བཙུགས་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་རིགས་རྫས་ཁྲག་རྒྱུན་ནམ་DNAབསྡུ་ལེན་བྱེད་བཞིན་པའི་འཕྲུལ་ཆས། རྒྱ་ནག་ལ་ཚོང་སྒྱུར་བྱེད་མཁན་Thermo Fisher Scientificཞེས་པའི་ཚན་རྩལ་ཁེ་གཉེར་ལས་ཁང་གི་འགན་འཛིན་Marc Casper་ལ། བསྐྱར་དུ་གཞུང་འབྲེལ་མ་ཡིན་པའི་བོད་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཞུ་ཡིག་ཅིག་ཕྱི་ཟླ་2པའི་ཚེས་28ཉིན་བཏང་ནས། བོད་མིའི་རིགས་རྫས་བསྡུ་ལེན་གྱི་ཡོ་ཆས་རྒྱ་ནག་ལ་ཚོང་སྒྱུར་བྱས་པ་འདིར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་དྲ་བ་སོགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་གནང་ཡོད་ཅིང་། འདི་ནི་འཛམ་གླིང་གང་སར་ཞུ་འབོད་ཀྱི་ལས་འགུལ་འདི་འགོ་བཙུགས་ནས་ཉིན་གྲངས་100སོང་བའི་དུས་ཚིགས་ཤིག་ཏུ་སྲུང་བརྩི་ཞུ་བཞིན་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་བློ་བཟང་ཚེ་བརྟན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་དུ། ཕྱི་ཟླ་2པའི་ཚེས་28ཀྱི་ཉི་མ་དེ་ག་ཆགས་ཡོད་ན་DNAགི་ཁོ་རང་ཚོ་གི་ད་DNAགི་ཧི་ལིག་སི་ཡོད་ར། འདི་ཁོང་ཚོ་ད་རིང་ཉི་མ་འདི་ད་འདུག་བཞིན་ང་ཚོ་ཌི་སི་ཀ་བར་བྱས་ཤག་འདི་ཁོ་རང་གི་ཌེ་ཊི་འདི་ད་ལྟ་དམིགས་བསལ་གྱི་DNAདང་ཡང་ཅིག་DNAགི་སློབ་སྦྱོང་དང་དོ་རུབ་ཀྱི་ནང་ལ་ཁོ་རང་ཚོ་གི་ཌེ་ཊི་འདི་གལ་ཆེན་པོ་ཆགས་འདུག་ང་ཚོ་གི་འདི་གི་ཉི་མ་འདི་དེ་རིང་ལེན་བྱས། ཨ་ནི་མཱག་ཁེ་སི་པར་ཁོ་རང་ལ་ཁ་ཐུག་ཅིག་ཨོ་པན་ལེ་ཊར་ཅིག་ལ་འདུག་ང་ཚོ་བཏང་ཡས་ཀྱི་བྱུང་རེད་ལ། དམིགས་བསལ་གྱི་རྒྱ་ནག་གཞུང་གིས་ད་ལྟ་DNAགི་དོ་རུབ་བྱས་ཏེ་ཁོ་རང་ཚོའི་གི་DNAགི་ཌེ་ཊ་བེ་སི་ཉར་མཁན་གཙོ་བོ་དེ་རྒྱ་ནག་གི་ད་དམག་མི་ཅིག་ཡིན་དུས། དེ་འདྲའི་གི་བེད་སྤྱོད་བཏང་ཡོད་ན་དེ་འདྲའི་ཆ་ལ་བོད་པའི་གི་ད་ཅིག་ག་ངོ་མ་ཡིན་ན་ད་ཅིག་ག་ཆབ་སྲིད་སྒང་ལ་བཤད་ཆོག་མཁན་རེད། ཁོར་ཡུག་སྲུང་སྐྱོབ་སྒང་ལ་བཤད་ཆོག་མཁན་རེད། ཅིག་ཡང་སྨྲ་བརྗོད་རང་དབང་སྒང་ལ་བཤད་མཁན་དེ་འདྲའི་མང་པོ་ཅིག་ཁོ་རང་ཚོས་འཛིན་བཟུང་བྱས་བྱས་མཐའ་མ་དེ་ལ་ཁོ་རང་ཚོས་ད་ཁྲིམས་བཀག་ཡ་ལས་ཀ་མ་རེད། ཁོ་རང་ཚོས་རྒྱ་ནག་གཞུང་ལ་ད་ཅིག་མི་གི་ཁ་གཏད་བཅག་མཁན་མང་པོ་ཅིག་ཁོ་རང་ཚོས་ཟིན་ཐུབ་པའི་ད་ཁོ་རང་ཚོ་ལ་ཅིག་གནོན་ཤུགས་སྤྲད་ཐུབ་པའི་ད་དེ་འདྲའི་གི་Thermo Fisher གི་ཅ་ལག་དེ་བེད་སྤྱོད་བཏང་གི་ཡོད་ལ། ང་ཚོས་དེ་འདྲའི་ཅིག་ཁོ་རང་ཚོར་ཞུ་བྱུང་། Thermo Fisher ཚན་རྩལ་ཁང་ལ་བོད་ནང་རིགས་རྫས་མཁོ་བསྡུའི་ལས་དོན་ཆེད་རྒྱ་ནག་ལ་ཡོ་ཆས་ཚོང་སྒྱུར་མེད་པའི་ཞུ་འབོད་ངོ་རྒོལ་གྱི་ལས་འགུལ་འདི་ཐོག་མར་བོད་དོན་ཚོགས་པ་120ལྷག་གིས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ཨ་རིའི་ཁེ་གཉེར་ལས་ཁང་དེ་ཡིས་འགྲོ་བ་མིའི་ཐོབ་ཐང་ལས་ཚོང་གི་ཁེ་བཟང་གལ་ཆེར་བརྩིས་ཏེ། རྒྱ་ནག་གིས་བཙན་དབང་བྱེད་བཞིན་པའི་བོད་ནང་གི་བོད་མི་མང་པོའི་རིགས་རྫས་ཁྲག་རྒྱུན་བསྡུ་ལེན་ལ་རོགས་ཕན་བྱེད་ཀྱི་ཡོད་པ་སྐྱོན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་Thermo Fisher ཁེ་གཉེར་ལས་ཁང་ལ་བོད་དོན་ཚོགས་པ་ཁག་གི་སེམས་འཚབ་བྱེད་གཞི་ཡི་གནད་དོན་ཐད་དྲི་རྩད་གནང་ཡོད་ཅིང་། འདིར་ལན་འདེབས་བྱས་ཡོད་པའི་ནང་ལ། བོད་ནང་དུ་ཕྱི་ལོ་2022ལོར་རིགས་རྫས་བསྡུ་ལེན་གྱི་ཡོ་ཆས་མ་གནས་ཨ་སྒོར་600,000ཚོང་འབྲེལ་བྱས་པ་ནི་ཁྲིམས་ལུགས་ལྟར། ལྟ་སྲུང་གི་སྒྲིག་འཛུགས་ཁོ་ནའི་ཆེད་དུ་ཡིན་པ་གསལ་བཤད་བྱས་ཡོད་ཀྱང་། བོད་དོན་ཚོགས་པ་ཁག་གིས་ཚོང་འབྲེལ་འདི་ནི་རང་དབང་ལུང་པའི་ནང་དང་ཚོང་འབྲེལ་བྱས་པ་དང་བོད་ནང་དུ་སྟངས་འཛིན་བྱེད་སྟངས་གཉིས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་པ་ལན་འདེབས་སྐྱོན་བརྗོད་བྱས་ཡོད་པ་རེད། ཆོས་ལུགས་ཕན་ཚུན་གུས་བརྩི་དང་མཐུན་ལམ་བྱེད་དགོས་པ་དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་ཕྱི་ཟླ་2པའི་ཚེས་28ཉིན་ལ་དྭགས་གྲོང་ཁྱེར་གླེ་རུ་ཕེབས་མ་ཐག་གླེའི་ཇོ་བོ་གཙུག་ལག་ཁང་དུ་མང་ཚོགས་ལ་གསུང་བཤད་གནང་བའི་སྐབས་ལམ་སྟོན་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཚན་མཆོག་གསུམ་ལྡན་གྱི་དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཕྱི་ལོ་2023ཕྱི་ཟླ་2པའི་ཚེས་28ཉིན་ལ་དྭགས་ས་གནས་སུ་ཞབས་སོར་འཁོད་གནང་སོང་། ཁྲི་འཛིན་མཆོག་ལ་དྭགས་རྒྱལ་ས་གླེ་རུ་ཐོག་མར་ཞབས་སོར་འཁོད་མ་ཐག་ལ་དྭགས་གླེ་ཇོ་བོ་གཙུག་ལག་ཁང་དུ་མི་མང་ལ་བཀའ་སློབ་གསུང་བཤད་གནང་བའི་ནང་ཐོག་མར་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་བསྐྱར་དུ་ཕེབས་པར་ཐུགས་སྤྲོ་བོ་བྱུང་བ་གསུངས་གནང་སོང་། སྤྱིར་བཏང་ང་ལུང་པ་མང་པོ་ལ་བཅར་གྱི་ཡོད། ཡིན་ན་ཡང་ལ་དྭགས་ལ་སླེབས་པ་དེ་སོ་སོ་གི་འཚོ་བ་ནང་ལ་སོ་སོ་ནང་པའི་ལུང་པ་དེ་སླེབས་པ་དང་ལ་དྭགས་ད་ལོ་རྒྱུས་དང་གང་ཅིའི་ཐོག་ནས་ད་ནང་པ་གི་ལུང་པ་ཆགས་ཡོད། དེ་ཡིན་ཙང་དེ་ལ་ཡང་ང་ད་རེས་ཅིག་བཅར་ཡ་བྱུང་བ་དེ་ང་རང་གི་བསོད་ནམས་དང་དཔེ་མི་སྲིད་ཀྱི་རྗེས་སུ་ཡི་རང་ཞུ་གི་ཡིན། ད་ལ་དྭགས་དེ་ནང་པའི་ལུང་པ་ཡིན་པ་ག་འདྲ་ཆགས་ཡོད་ཟེར་ན་མི་མང་གིས་ཆགས་ཡོད་རེད། ལུང་པ་ག་འདྲ་ཡིན་པ་དེ་མི་མང་ལ་བལྟ་གི་ཡོད་རེད་བ། ཨ་ནི་མི་མང་འདི་ནང་པ་མང་ཆེ་ ཆེ་ནང་པ། ནང་པ་ཁོ་ཡང་ཁོ་ཅིག་ཉམས་ལེན་བྱེད་མཁན་ད་ནང་པ་ཁ་ནས་མ་ཡིན་པ་ནང་པ་དེ་ན་ནང་ད་ང་ཚོ་འདོན་པ་འདོན་དུས་སྐབས་ལ་ཁྱེད་རང་མང་པོ་ཅིག་གིས་འདོན་པ་མཉམ་དུ་གསུངས། དེ་མ་ང་དཔེ་སེམས་མི་སྲིད་ཀྱི་དགའ་པོ་ཅིག་ཡོད། སྤྱིར་བཏང་བླ་མ་ལ་ཕྱག་འཚལ་ལོ་སངས་རྒྱས་ལ་ཕྱག་འཚལ་ལོ་མང་པོ་གསུང་གི་རེད། དེ་ཡིན་ན་ཡང་སེམས་ཀྱི་ངོས་ནས་ཙམ་མ་ཡིན་པ་ཁ་ནས་ཀྱང་འདོན་པ་འདོན་ཐུབ་མཁན་འདི་ངས་མཐོང་བ་དཔེ་མི་སྲིད་ཀྱི་ང་དགའ་པོ་བྱུང་སོང་ཞུ། མུ་མཐུད་རིན་པོ་ཆེ་མཆོག་གིས་ཆོས་ལུགས་ཕན་ཚུན་ལ་གུས་ཞབས་དང་མཐུན་སྒྲིལ་བྱེད་རྒྱུ་གལ་ཆེན་ཡིན་པའི་བཀའ་སློབ་ལམ་སྟོན་གནང་སོང་། ཆོས་ལུགས་གཞན་དག་ལ་གུས་ཞབས་མ་བྱས་པ་ཡིན་ན་དེ་ནང་པ་ཡག་པོ་ཆགས་ཐུབ་ཀྱི་མ་རེད། ཆོས་ལུགས་གཞན་དག་ལ་གུས་ཞབས་བྱས་ན་ནི་སོ་སོ་ནང་པ་གི་ཉམས་ལེན་ཡག་པོ་གནང་ཐུབ། དེ་ཡིན་ཙང་ཆོས་ལུགས་གཞན་དག་ཚང་མ་ལ་མཐུན་པོ་འཆམ་པོ་ཡག་པོ་གནང་ཐུབ་པ་ཡིན་ན་དཔེར་ན་ནང་མི་ནང་བཞིན་རེད། ནང་མི་ལ་ཡང་སོ་སོ་ནང་མི་ཡག་པོ་དགོས་ཀྱི་ཡོད་ན་ཨ་ནི་མི་ཚང་གཞན་དག་ལ་ཡང་སྙིང་རྗེ་བྱེད། མི་ཚང་གཞན་དག་ལ་ཡང་གུས་ཞབས་བྱེད་དགོས་ཀྱི་ཡོད། མི་ཚང་གཞན་དག་ལ་གུས་ཞབས་མ་བྱས་པ་ཡིན་ན་སོ་སོ་གི་ནང་མི་ལ་གུས་ཞབས་བྱས་ན་ཡོང་གི་མ་རེད། གུས་ཞབས་ལབ་ཡ་དེ་ཕར་གུས་ཞབས་བྱས་ཚུར་གུས་ཞབས་དགོས་ཀྱི་ཡོད་ན་ཕར་གུས་ཞབས་སྤྲད་དགོས་ཀྱི་ཡོད་མ་གཏོགས་ང་ཚུར་གཅིག་པོ་གུས་ཞབས་བྱེད་བརྩེ་བ་བྱེད་དགོས་ལ་ཕར་གུས་ཞབས་བྱེད་ཀྱི་མེད་ལབ་ན་འགྲིག་གི་མ་རེད། དེ་ཡིན་ཙང་གུས་ཞབས་ལབ་ཡ་དེ་ལ་ཨ་ནི་ཉོ་ཡ་ན་པེ་ཤ་གི་རྒྱུ་གི་ཉོ་ཡ་ཡོད་མ་རེད། གུས་ཞབས་ལབ་ཡ་དེ་སོ་སོ་གི་ཁ་ཤོ་རེད། ཕར་གུས་ཞབས་བྱས་ན་ཨ་ནི་ཚུར་གུས་ཞབས་ལ་དེ་ག་ནང་བཞིན་བྱས་ནས་ནང་པའི་ཆོས་དེ་ད་དཔེ་མི་སྲིད་རྩ་ཆེ་བ་དེ་ཡིན་ཙང་སེམས་ཅན་ཐམས་ཅད་ཚུད་པ་ལ་ད་དེ་ནང་ལ་ཆོས་ལུགས་ཆོས་བརྒྱུད་མི་ཐམས་འདྲ་མ་འདྲ་ཚང་མ་ཚུད་ཡོད། དེ་ཡིན་ཙང་སེམས་ཅན་ཐམས་ཅད་ལ་ཐུགས་བསམ་བྱས་སེམས་ཅན་ཐམས་ཅད་ལ་གུས་ཞབས་བྱས་དེ་ནས་བཏང་ཐུབ་པ་ཡིན་ན་སོ་སོ་རང་གི་ཉམས་ལེན་བྱས་ཡ་སོ་སོ་རང་གི་ནང་པ་གི་གཟི་བརྗིད་ཆེན་པོ་ནང་པ་གི་ཡང་དཔེ་ཡོན་ཏན་དཔེ་མི་སྲིད་ཆེན་པོ་ཡིན་པ་དེ་ཧ་གོ་ཐུབ། ལ་དྭགས་ནང་པ་ཚོགས་པ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་པ། ཡང་ལ་དྭགས་མང་སྤྲོ་དགོན་དང་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་བཅས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་དྭགས་མང་སྤྲོ་དགོན་གྱི་ལོ་འཁོར་དུས་མཆོད་ཡོངས་གྲགས་མང་སྤྲོ་ནགས་རེང་ལ་ཕེབས་གནང་བ་རེད་འདུག་མང་སྤྲོ་དགོན་གྱི་ལོ་འཁོར་དུས་མཆོད་སྐོར་མཁན་པོ་འཕྲིན་ལས་ཆོས་གསལ་ལགས་ཀྱིས། མང་སྤྲོ་དགོན་པ་ཕྱག་བཏབ་གནང་མཁན་དེ་དེ་ནས་བླ་མ་དྲུང་པ་རྡོ་རྗེ་དཔལ་བཟང་པོ་ཁོང་བཞུགས་དེ་རེད། དེ་ནས་ཁོང་སྤྱི་བཏང་ཁོང་གི་ལོ་རྒྱུས་བསྡུས་བསྡུས་ཤིག་ཞུས་བཞག་ན། དེ་ནས་ང་ཚོ་དཔལ་ལྡན་ས་སྐྱ་པའི་གདན་ས་དཔལ་ས་སྐྱ་ནས་དེ་ནས་ཁམས་ཕྱོགས་ལ་ལྷ་ཚབ་གནང་ནས་དེ་ནས་ཕེབས་བཞག་རྒྱུ་ཞིག་རེད་འདུག་ལ། དེ་ནས་ཁོང་གི་དམིགས་བསལ་དེ་ནས་ཆོས་སྐྱོང་དེ་ཚོ་དེ་ནས་བཀའ་ཉན་དུ་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་དེ་ནས་རྗེས་ལ་བླ་མ་ཁོང་ལ་དྭགས་ཕྱོགས་སུ་ཕེབས་ཡོང་དུས་དེ་མཉམ་དུ་དེ་ནས་ཁམས་ཀྱི་ད་ང་ཚོ་གནས་ཡོད་ན་མེད་ན་དེ་རོང་ཚ་ཁ་དཀར་པོ་ལ་ནི་འོ་ད་དེ་ཡི་གཞི་བདག་དེ་ནས་འདི་ཡང་མཉམ་དུ་ལ་དྭགས་ནང་ལ་དྭགས་ཕེབས་བཞག་རྒྱུ་ཅིག་རེད། མུ་མཐུད་ལོ་འཁོར་དུས་མཆོད་དུས་སུ་དམིགས་བསལ་གྱི་རོང་བཙན་ཁའུ་དཀར་པོའི་ལྷ་གཉིས་ཕེབས་ཀྱི་ཡོད་པ་དེ་བོད་དང་དམིགས་བསལ་འབྲེལ་བ་ཡོད་པའི་སྐོར། དེ་ནས་ངེས་དོན་དུ་བཤད་སོང་བ་ན། དེ་ནས་ས་བཅུ་ཡི་བྱང་ཆུབ་སེམས་དཔའ་ཅིག་རེད་ཤག་དེ་ནས་དྲང་དོན་ང་ཚོ་ད་འཇིག་རྟེན་ཐུན་མོང་པའི་ནང་ཚུད་ལ། དེ་ནས་གཞི་བདག་ཅིག་དེ་ནས་གུ་རུ་རིན་པོ་ཆེ་གིས་དམ་ལ་བཏགས་བྱས་ནས་དེ་ནས་ཆོས་སྐྱོང་རེད་དེ་ཡོད་རེད། དེ་ནས་མ་གཞི་དེ་ནས་ད་ལྟ་དེ་རོང་བཙན་ཁོ་རང་གི་གསོལ་ཁ་ནང་ལ་དེ་ནས་སྲོང་བཙན་སྒམ་པོ་ཡི་སྐྱེ་ལ་ཡིན་ན་ནས་གསུང་གི་ཡོད་རེད། དེ་འདྲ་སོང་ཙང་དེ་ང་ཚོ་མང་སྤྲོ་དགོན་པ་གི་དུས་མཆོད་སྐབས་སུ་དམིགས་བསལ་གཅིག་དེ་ནས་ད་ལྟ་ཞུ་བསྡད་པ་ནང་བཞིན་རོང་བཙན་ཁའུ་དཀར་པོ་དེ་གྲྭ་པ་གཉིས་ལ་དངོས་སུ་ཕེབས་ཀྱི་ཡོད་རེད། དེ་ནས་འདི་དང་འབྲེལ་བྱས་ནས་བསྡུས་བསྡུས་ཞུས་བཞག་ན་དེ་ནས་ད་འདིའི་སྐབས་སུ་དེ་ནས་བོད་ཟླ་དང་པོའི་ཚེས་པ་14་དང་15་ཉི་མ་གཉིས་ཀྱི་རིང་ལ་དེ་ནས་འཆམ་ཡོད་རེད། འཆམ་དེ་མགུར་ལྷ་བརྒྱད་ཀྱི་འཆམ། དེ་ནང་ནས་མགུར་གྱི་མགོན་པོ་ཞལ་གཅིག་ཕྱག་གཉིས་པ་དེ་གཙོ་བོ་ལ་དྭགས་ལ་དམིགས་བསལ་འབྲེལ་བ་ཅིག་ག་རེ་ཡོད་རེད་ལབ་ན། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གིས་དེ་ནས་ཆོས་སྐྱོང་ད་ཁོང་གིས་དེ་ནས་ཆོས་སྐྱོང་དང་དེ་ནས་ད་ལྟ་མགུར་གྱི་མགོན་པོ་བཞུགས་བསྡད་ཡོད་རེད། དེ་ནས་ལ་དྭགས་ནང་གི་རྒྱལ་པོ་རེད། དེ་ག་ནང་བཞིན་གྱི་བློན་པོ་རེད། དེ་ཁོང་ཚོ་གི་སྲུང་མ་དང་དེ་ནས་མགུར་གྱི་མགོན་པོ་ཞལ་གཅིག་ཕྱག་གཉིས་པ་དེ་རེད་བསྡད་ཡོད་རེད། རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་དེ་རིང་སྟེ་ཕྱི་ཟླ་2་པའི་ཚེས་28་ནས་ཕྱི་ཟླ་3་པའི་ཚེས་18་བར་བཞུགས་རྒྱུ་ཡི་མཛད་འཆར་འདུག་མང་སྤྲོ་དགོན་པ་རང་ལ་རིན་པོ་ཆེ་གི་ཚེ་དབང་བཀའ་དྲིན་བསྐྱངས་གནང་ཡ་རེད། དེ་ག་ནང་བཞིན་དེ་ནས་ཟངས་དཀར་ཕེབས་ཡ་རེད། དེ་ག་ནང་བཞིན་ཕ་རོང་ཕྱོགས་སྐྱིད་མང་ལ་ནས་ལུང་པ་ཅིག་ཡོད་རེད། དེ་ཕེབས་རེད། དེ་ནས་ད་ལྟ་ནང་ཚོགས་དང་དེ་ནས་དགོན་ཚོགས་གཉིས་ཀྱིས་ཡང་ནས་ཡང་གསོལ་བ་བཏབ་བྱས་ནས་དེ་ནས་ད་རེས་13་ཉི་མ་ལ་དེ་ནས་ཇོ་བོ་གཙུག་ལག་ཁང་དུ་དེ་རིན་པོ་ཆེ་གི་ལྷ་མོ་ལོ་རྒྱུས་མའི་རྗེས་གནང་བཀའ་དྲིན་བསྐྱང་རྒྱུ་རེད། ལ་དྭགས་མང་སྤྲོ་ཡུལ་གྱི་འགོ་པ་ཚེ་རིང་དབང་འདུས་ལགས་ཀྱིས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཕེབས་པར་དམིགས་བསལ་གྱི་མང་སྤྲོ་ཡུལ་ལ་བསོད་བདེ་བསོད་ནམས་བསགས་ཕྱིར་དགའ་སྤྲོ་ལྷད་མེད་ཡོད་པ་གསུངས་གནང་སོང་། སྐྱབས་མགོན་43པ་ཡི་མང་སྤྲོ་ཡུལ་ལ་ཕེབས། དེ་ནས་ང་ཅག་མང་སྤྲོ་ ང་ཚོས་མང་འབྲུག་ཡུལ་པ་ཚང་མར་རང་གི་ཡུལ་དུ་རིན་པོ་ཆེ་མཆོག་བསྐྱར་དུ་མཇལ་རྒྱུ་བྱུང་བར་བསོད་བདེ་བསོད་ནམས་བསགས་སོང་། དེ་ཡང་རིན་པོ་ཆེ་མཆོག་དམིགས་བསལ་གྱི་གནམ་གཤིས་གྲང་བའི་དུས་སུ་ཕེབས་པར་ང་ཚོས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལ་དྭགས་མང་འབྲུག་ཡུལ་མི་ཚེ་རིང་བློ་གྲོས་ལགས་ཀྱིས། རིན་པོ་ཆེ་ཕེབས་པར་སྐྱིད་པོ། རིན་པོ་ཆེ་མཆོག་ང་ཚོའི་ཡུལ་ལ་ཕེབས་པར་ཡུལ་དང་དགོན་པ་གཉིས་ཀར་ཚོགས་བསོད་ནམས་བསགས་སོང་། ཡང་ཨ་མ་ཡེ་ཤེས་བུ་ཁྲིད་ལགས་ཀྱིས་རིན་པོ་ཆེ་མཆོག་ཕེབས་པར་ཁོང་གི་ཚོར་བར། རིན་པོ་ཆེ་མཆོག་ཕེབས་པར་དཔེ་ཡག་པོ་འདུག་ཚང་མ་སེམས་སྐྱིད་པོ་ལུས་དུས་ཡུལ་ཡང་སྐྱིད་པོ་འགྱུར་གྱི་འདུག་དཔལ་ས་སྐྱའི་སྐྱབས་མགོན་ཁྲི་འཛིན་43པ་འཁོན་གདུང་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཐོག་མར་ལ་དྭགས་ས་གནས་སུ་ཕྱི་ལོ་1999ལོར་ཕེབས་འདུག་ལ། ཡང་འདི་ལན་ལ་དྭགས་ས་གནས་སུ་ཉིན་གྲངས་15ཙམ་བཞུགས་རྒྱུ་ཡི་མཛད་འཆར་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཡུ་རོབ་ཁུལ་གྱི་བོད་མི་ཚོས་འདི་ལོའི་གསུམ་བཅུའི་དུས་དྲན་ཉིན་ཨི་ཊ་ལིའི་རྒྱལ་ས་རོམ་ནང་དུ་འདུ་འཛོམས་གཞི་རྒྱ་ཆེ་བ་ཞིག་གནང་གཏན་འཁེལ་ཡོད་ཅིང་། ཐེངས་འདིའི་ལས་འགུལ་གོ་སྒྲིག་ཞུ་མཁན་ཁོངས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། བོད་དང་ཨི་ཊ་ལི་མཐུན་ཚོགས། ཨི་ཊ་ལི་མངའ་ཁུལ་དང་ཉེ་འཁོར་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཚོགས་པ་15ཐུན་མོང་གིས་གོ་སྒྲིག་གནང་རྒྱུ་ཡིན་འདུག་ལ། བོད་མིའི་སྒེར་ལངས་ཐེངས་64པ་འདི་བཞིན་ཨི་ཊ་ལིའི་རྒྱལ་ས་རོམ་ནང་དུ་འཚོགས་རྒྱུ་འདི་ནི། སྔ་ལོའི་ཕྱི་ཟླ་10པའི་ཚེས་1དང་2བཅས་སུ་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཁག་གི་ཚོགས་ཆེན་ཐེངས་གསུམ་པའི་ཐོག་གནད་དོན་འགའ་ཞིག་དང་མཉམ་དུ་གཏན་འབེབས་གནང་བ་ཞིག་ཡིན་པ་རེད། འདི་ལོའི་རོམ་གྱི་རྒྱལ་ས་དང་འབྲེལ་བའི་མཛད་རིམ་ཁག་ད་ལྟའི་ཆར་ཕྱིར་བསྒྲགས་བྱས་མེད་ཀྱང་། ཨི་ཊ་ལི་རྒྱལ་ཁབ་ཀྱི་གནད་ཡོད་མི་སྣ་ཁག་ཅིག་ཕེབས་བཞུགས་གནང་སྲིད་པ་རེད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52པ་འདི་བཞིན་ཕྱི་ཟླ་2པའི་ཚེས་27ནས་ཕྱི་ཟླ་4པའི་ཚེས་4བར་འཚོགས་བཞིན་ཡོད་པ་ལྟར། བོད་མི་རྣམས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རྔམ་སྟོན་ངོ་རྒོལ་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་བསྒྲགས་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1ཙམ་གཏན་འཇགས་སློབ་གྲྭར་བཅུག་ནས། བོད་ཀྱི་སྐད་ཡིག་རིག་གཞུང་བཅས་པ་རྩ་མེད་གཏོང་གི་ཡོད་པའི་སྐོར་ཞུ་སྐུལ་གནང་ཡོད་པ་རེད། སུད་སི་ལན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་འདུག་ཅེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52པ་འཚོགས་པའི་སྐབས་དང་བསྟུན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་མི་གྲངས་40ལྷག་ཙམ་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། རྒྱ་ནག་གཞུང་གིས་བོད་ནང་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་རྒྱ་མི་རིགས་ཀྱི་ལྟ་སྤྱོད་སློབ་ཁྲིད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་འདུག་ཅེས་དེ་ལྟར་སྐད་འབོད་གནང་སོང་། མཚམས་འདིར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52ཀྱི་དཔྱད་གཞིར་རྒྱ་ནག་གཞུང་གིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་འདུག་ཅེས་ཞུ་སྦྱོར་སྙན་ཞུ་གནང་པའི་སྙན་ཞུའི་ནང་དོན་ངོ་སྤྲོད་གནང་དོན་དུ། ཞུ་གཏུག་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་ཡོད་རེད། ཞུ་གཏུག་དེའི་ནང་དོན་ལ་ད་ནི་གལ་ཆེ་ཤོས་གཉིས་དེ་ཨ་ནི་དང་པོ་དེ་ད་བོད་མིའི་རིགས་རྫས་དབང་གནོད་ཀྱི་བསྡུ་སྒྲུབ་གནང་གི་ཡོད་པ་དེའི་སྒང་ལ་ཞིབ་ཕྲ་ཐོག་ནས་ཞུ་རྒྱུ་བྱུང་། རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་ཡོད། དཔེར་ན། དུས་རབས་21གི་སྔོན་ཐོན་འཕྲུལ་འཁོར། རྒྱ་ནག་གཞུང་གིས་བོད་མིའི་ཁྲག་རྒྱུན་དེད་དེ་མུ་མཐུད་མི་རབས་ནས་མི་རབས་རྡུང་རྡེག་གཏོང་རྒྱུའི་ཇུས་ངན་གྱི་ཐོག་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་བཞིན་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་གཏན་སྡོད་སློབ་གྲྭའི་ནང་གཙོ་བོ་རྒྱ་ཡིག་སློབ་ཁྲིད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་དེ་མགྱོགས་སུ་མགྱོགས་སུ་འགྲོ་གི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་རྟོག་ཞིབ་གནང་མཁན་སྐུ་ཚབ་མངགས་གཏོང་དང་འབྲེལ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་ཀྱི་ཆེད། རྒྱལ་སྤྱིའི་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཅེས་དང་། དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས། ཐེངས་འདིའི་ལྷན་ཚོགས་ཀྱི་བརྒྱུད་རིམ་གྱི་ཁྲོད་བོད་ནང་དཀའ་ངལ་ཡོད་པའི་གནས་ཚུལ་གང་ལ་དེ་ཙམ་གླེང་སློང་གནང་རྒྱུའི་རེ་བ་ཡོད་ཅེས། ལགས་རེད། ད་ད་ལྟའི་གི་ཚོགས་འདུ་ཐེངས་52པ་འདི་ཆགས་བསྡད་ཀྱི་ཡོད། འདིའི་ནང་ལ་རྩ་བའི་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་ཡོངས་ནས་ཏན་ཏན་གནས་སྟངས་སྒང་ལ་ཅིག་གླེང་སློང་ཡོང་གི་རེད་བསམ་གི། གང་ཡིན་ཟེར་ན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་དབུ་ཁྲིད་འོག་ཆེད་འཛུགས་གནང་པའི་དམིགས་བསལ་སྐུ་ཚབ་ནས་རྒྱ་ནག་གཞུང་གིས་བོད་རིགས་བྱིས་པ་ཕ་མ་དང་ཁ་བྲལ་ཏེ་གཏན་སྡོད་སློབ་གྲྭའི་ནང་ཁྲིད་དེ་སློབ་ཁྲིད་བྱེད་སྟངས་དེར། རྒྱལ་སྤྱིའི་ཁྱད་ལས་པ་ཚོས་དེ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ཐབས་ཇུས་ཡིན་པ་གསལ་སྟོན་གནང་ཡོད་ཙང་གླེང་སློང་ཡོང་གི་རེད། མཇུག་ཏུ་བོད་དོན་རྒྱབ་སྐྱོར་བ་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་མ་ཀ་རེད་ནས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེར་ང་ཚོ་དུས་རྟག་ཏུ་བློ་འཚབ་ཡོད་ཅེས་རྒོལ་གཏམ་སྒྲོག་འགྲེལ་གནང་དོན་དུ། The Tibetan language is more and more. རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་ནི་བསམ་བཞིན་བློ་འཚབ་སྐྱེ་དགོས་པའི་རང་བཞིན་རང་ཡིན། གང་ཡིན་ཟེར་ན། བྱིས་པ་ལོ་ན་ཆུང་དུས་ཕ་མ་མཉམ་དུ་འཚར་ལོངས་བྱེད་རྒྱུ་འདི་ནི་བྱིས་པའི་ཐོབ་ཐང་རེད། རྒྱ་ནག་གཞུང་གིས་བྱིས་པ་ཕ་མ་དང་ཁ་བྲལ་བ་ཙམ་དུ་མ་ཟད། བྱིས་པ་ཚོར་གཙོ་བོ་རྒྱ་མི་རིགས་ཀྱི་སྐད་ཡིག་སློབ་ཁྲིད་ཀྱི་བྱེད་བབ་འདི་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ངན་ཇུས་རང་རེད། བྱེད་བབ་འདིར་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་ཀྱང་ སྔར་ལས་ལྷག་པའི་གཟིགས་ཞིབ་གནང་དགོས་པའི་ནན་བརྗོད་ཀྱང་གནང་སོང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་52པ་འཚོགས་པའི་སྐབས་དང་བསྟུན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་དགོངས་ཚུལ་དང་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུ་གི་ཡིན། དེ་རིང་འདི་ལ་གལ་ཆེན་པོ་ཞིག་ནས་ཡོང་བ་དེ་དགོས་དོན་འདི་ཡིན། མཉམ་འབྲེལ་རྒྱལ་ཚོགས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེ་དགོངས་པ་བཞེས་རོགས་བྱེད། ཚོགས་ཆེན་ཐེངས་52པ་དེ་ཚོགས་གནང་གི་ཡོད་རེད། དེ་ལ་ང་ཚོ་གི་སྐད་འབོད་དང་ཨ་ནི་རེ་འདུན་དེ་བོད་ཀྱི་རྩ་དོན་དང་བོད་ཀྱི་འགྲོ་བ་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་འགྲོ་བ་མིའི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་དེ་ལ་འབད་བརྩོན་ཞིག་རྒྱབ་སྐྱོར་གནང་དགོས་ཡོད། དེ་རེ་འདུན་ཞུ་གི་ཡོད་ལགས། དེ་ཡོད་དུས་ང་ཚོའི་གི་མི་རབས་འདིའི་ནང་ལ་ལས་ཀ་ག་འདྲ་བྱས་པ་ཡིན་ན་ང་རང་ཚོའི་གི་རྒྱུན་བསྲིང་ཡ་དེ་དཔེ་གལ་ཆེན་པོ་འདུག་བ། ད་རེས་མི་མང་ཧ་ལས་མང་པོ་ཅིག་ཕེབས་མི་འདུག་དེ་བློ་ཕམ་དེ་བྱུང་། ཡིན་ནའི་ད་དེ་ང་ཚོ་གི་ཞུ་གཏུག་ཞུ་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་བྱས་ཙང་ང་ཚོ་ལས་འགན་ཡིན་ཙང་ཨ་ནི་དེ་ཕེབས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་52པ་མ་འཚོགས་པའི་སྔོན་ཚུད་ནས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་། བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛིར་ཛི་ཡ་མཆོག་བཅས་ཀྱིས། ཨ་མི་རི་ཀས་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་ནན་བརྗོད་གནང་ཡོད་པ་རེད། དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། 52nd session of the Human Rights Council. སྤྱི་ཟླ་2པའི་ཚེས་27ཉིན་སུའུ་ཙེར་ལན་ཇི་ནི་ཝ་གྲོང་ཁྱེར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་52པ་དབུ་འཛུགས་བྱས་ཤིང་། འདི་ལོ་ནི་རྒྱལ་ཚོགས་ནས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་གནང་ནས་ལོ་ངོ་75འཁེལ་བའི་དུས་ཚིགས་འཁེལ་གྱི་ཡོད་པ་མ་ཟད། ཨ་རིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སླར་ཡང་འཛུལ་ཞུགས་བྱས་ནས་ལོ་གཅིག་འཁོར་གྱི་ཡོད་པ་དང་སྟབས་བསྟུན། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་བི་ཌིའོ་བརྙན་པར་བརྒྱུད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུར་གཏམ་བཤད་གནང་རྒྱུ་ཡིན་འདུག། We shall now begin. ཇི་ནི་ཝར་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་སར་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་བརྙན་པར་བརྒྱུད་གཏམ་བཤད་ནང་། བོད་དོན་ཟུར་དུ་གླེང་སློང་གནང་མིན་སྐོར་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཡིག་ཐོག་ནས་འབྲེལ་བ་ཞུས་ཀྱང་ད་ལྟ་ཕན་ལན་འདེབས་གང་ཡང་འབྱོར་མ་སོང་ཡང་། ཉིན་ཤས་གོང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་རྣམ་གཉིས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་གཙོས་པའི་བོད་དོན་ལ་ཨ་རིའི་གཞུང་ནས་རྒྱབ་སྐྱོར་སྔར་ལྷག་ཡོད་པ་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཕྱི་ཚེས་22སྟེ་བོད་ཀྱི་གནམ་ལོ་གསར་ཚེས་ཀྱི་ཉིན་གཉིས་པར་བི་ཌིའོ་བརྙན་པར་བརྒྱུད་གཞིས་བྱེས་བོད་མི་ཡོངས་ལ་ཆུ་མོ་ཡོས་ཀྱི་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲིའི་གསུང་བཤད་གནང་ཡོད་ཅིང་། On behalf of the United States, I extend my warmest wishes to all those celebrating Losar here in America. ཨ་རི་དང་ཧི་མ་ལ་ཡའི་རི་རྒྱུད་དེ་བཞིན་འཛམ་གླིང་གང་སར་གནས་པའི་བོད་མི་ཡོངས་ལ་ཨ་རིའི་ཚབ་ཞུས་ནས་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་། ཨ་རིའི་ངོས་ནས་བོད་མིའི་སྙིང་སྟོབས་ལ་ཆེ་བསྟོད་ཞུ་གི་ཡོད་ལ། ཨ་མི་རི་ཀའི་ངོས་ནས་མི་ཡི་སྐྱེས་ཡུལ་དང་སྐད་ཡིག་ཆོས་ལུགས་གང་གི་ཐད་ནས་དབྱེ་བ་མེད་པར་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར་བརྟེན། བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུ་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་སྲུང་སྐྱོབ་ཆེད་ཨ་རིའི་རྒྱབ་སྐྱོར་གྱི་ཆོད་སེམས་བརྟན་པོ་ཡོད་ཅེས་དང་། བོད་མི་ཚོར་ཕྱིའི་ཐེ་ཇུས་མེད་པར་རང་ཉིད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོའི་རང་དབང་གི་ཐོབ་ཐང་དགོས་པ་ཡིན་ཞེས་གསུངས་གནང་འདུག། ཉིན་དེ་རང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ལོ་གསར་སྲུང་བརྩིའི་མཛད་སྒོ་གནང་ཡོད་ཅིང་། མཛད་སྒོའི་ཐོག་ལྕམ་ཨུ་ཛི་ར་ཛི་ཡ་མཆོག་གིས་བོད་ལུགས་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་དང་འབྲེལ་གཏམ་བཤད་གནང་བའི་ནང་། Afternoon and Tashi Delek, everyone. ཁོང་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཆ་ནས་ཨ་རིའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་ཀྱི་འཐུས་མི་གང་མང་ལྷན་དང་འབྲེལ་གཏུག་གིས་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་བསྐྲུན་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་ཡོད་པ་རེད། Celebration since 2020. གསར་འགྱུར་སྙན་སྒྲོན་དང་ཕྱོགས་སྒྲིག་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། FBI ཞེས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་ཏོག་དབྱིབས་ནད་འབུ་འདི་བཞིན་ཐོག་མར་རྒྱ་ནག་གི་ཝུ་ཧན་སྨན་སྦྱོར་བརྟག་དཔྱད་ཁང་ནས་ཕྱིར་ཤོར་ཡོད་སྲིད་པ་གསུངས་ཡོད་འདུག། དེ་ཡང་FBI ཞེས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ་ཀྲིས་ཊོ་ཕར་རེ་ལགས་ཀྱིས་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་Fox བརྙན་འཕྲིན་ལས་ཁུངས་ཀྱི་བཅར་འདྲི་དང་ལེན་གནང་བའི་སྐབས། ཀོ་བིད་19 ཏོག་དབྱིབས་ནད་ཡམས་ཀྱི་ནད་འབུ་འདི་བཞིན་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནང་ནས་སྨན་རྫས་བརྟག་དཔྱད་ཁང་ནས་ཕྱི་ལ་གྱར་བ་ཞིག་ཡིན་པ་ང་ཚོས་ཡུན་རིང་ཞིབ་འཇུག་བྱས་པ་བརྒྱུད་ནས་ཕལ་ཆེར་ཤོད་ཐུབ་ཀྱི་རེད་ཅེས་གསུངས་ཡོད་འདུག་ལ། ཁོང་གིས་མུ་མཐུད་ནས། རྒྱ་ནག་གཞུང་ནས་ཨ་མི་རི་ཀས་གཙོས་ཕྱི་ཕྱོགས་ནས་ནད་འདིའི་ཐོག་འབྱུང་རྩའི་སྐོར་ཞིབ་འཇུག་བྱེད་རྒྱུར་འགོག་རྐྱེན་དང་ཆོག་མཆན་མ་སྤྲད་པར་གཡོལ་ཐབས་བྱེད་ཀྱི་ཡོད་ལུགས་སྐྱོན་བརྗོད་གནང་ཡོད་འདུག། དེའི་གོང་ཙམ་ལ། ཨ་མི་རི་ཀའི་Wall Street Journal དང་། གཞན་ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་ནས་གནས་ཚུལ་བཀོད་ཐོན་བྱུང་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁུངས་ལ་གནད་དོན་འདིའི་ཐད་ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལ་བཀོད་ཐོན་བྱུང་བ་སོགས་ཀྱི་ཐད་དྲི་རྩད་བྱས་པའི་སྐབས་ལ། དེ་སྔ་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་ རྒྱ་ནག་གཉིས་ཟུང་འབྲེལ་གྱིས་བཏོན་པའི་སྙན་ཐོ་གཞིར་བཟུང་ནད་ཡམས་དེ་བཞིན་རང་བཞིན་གྱིས་བྱུང་བ་ལས་ཝུ་ཧན་གྱི་བརྟག་དཔྱད་ཁང་ནས་ཕྱིར་ཤོར་བཞིན་པ་ཞིག་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2022ལོ་གི་ཟླ་བ་8པ་གི་ཚེས་པ་13གྱི་ཉི་མ་གོང་ས་མཆོག་གིས་ལ་དྭགས་ཟངས་དཀར་གྱི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་སྐབས། ཚང་མ་ཡ་རབས་དང་འཆམ་མཐུན་གྱི་ཐོག་ནས་སོ་སོའི་ལུང་པ་གི་དངོས་པོ་ཡར་རྒྱས་སུ་གཏོང་དགོས་པ་དང་། དངོས་པོ་ཡར་རྒྱས་སུ་སོང་བ་དེ་ཡང་འཁྲུག་རྩོད་ཀྱི་རྒྱུ་རུ་མི་འགྲོ་བར། ཞི་བདེ་དང་བྱམས་བརྩེ་ལྡན་པ་གི་སྤྱི་ཚོགས་ཟིག་འཛུགས་སྐྲུན་བྱེད་དགོས་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། གཅིག་གི་འཛིན་གྲྭ་ཡ། བཞི་པ་ལྔ་པ་ནས་བྱས་འདུག་ཟེར་སླེབས་ཡོང་དུས། ཅིག་རྒྱལ་ཁབ་ཕན་ཚུན་དང་ཨེ་ནི་ཆོས་ལུགས་ཕན་ཚུན་དང་ཅིག་མི་རིགས་ཕན་ཚུན་ཨེ་ནི་འོ་དེ་ཚོའི་གྲས་དེ་ཤུགས་ཆེན་པོ་ཅིག་སེམས་ནང་ལ་ཅིག་སླེབས། ཨེ་ནི་ང་དང་ཁྱོད་ཟེར་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་གི། ང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་པའི་ད་འདུ་ཤེས་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་འདུག་ག། ཨ་ནི་ངོས་ནས་བསམ་བློ་བཏང་པ་ཡིན་ན། མེ་མདའ་འཁྱེར་ནས་གྲི་དང་མེ་མདའ་འཁྱེར་ནས་གསོད་རེས་བཏང་ཡ་ཟེར་མཁན་དེ་ད་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཞིག་རེད། ང་ཚོ་མི་ཚང་མ་གཅིག་པ་རེད་བ། ང་ཚོ་སྐྱེས་པའི་ཁ་ཐུག་ནས་མི་ཚང་མ་ལོ་ཨ་མས་གསོ་སྐྱོང་སྤྲད་བཞག་པ་ཚང་མ་གཅིག་པ་རེད་བ། ཨ་ནི་འདོད་ནས་མ་འདོད་ནས་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཚང་མ་མཉམ་དུ་བསྡད་དགོས་རེད་བ། ཤེས་སོང་ང་། ཨེ་ནི། འཛམ་བུ་གླིང་འདི་སྒང་ལ་ཡ། ཨེ་ནི། ཕྲན་བུ་ཕྲན་བུ་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་དེ་འདྲས་ཀྱི་ཨེ་ནི་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་ན་ད་ག་རེ་བཟོ་ར་ཞིག་འདུག་ག། དངོས་གནས་དྲང་གནས་ཀྱི་བསམ་བློ་ཞེ་པོ་ཅིག་གི་མིག་རྒྱང་ཐུང་ཐུང་། བསམ་བློ་སྦུ་སུབ་དོག་པོ། ཨེ་ནི་འགོ་ཁྲིད་མཁན་དེ་ཚོའི་གྲས་དེ་བློ་ཆུང་ཆུང་ཞིག་བསམ་བློ་བཏང་ནས་ཨེ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་ཞེ་པོ་ཅིག་ལབ་བྱས། ད་དེ་འདྲ་བཤད་ཡག་གི་དུས་ཚོད་དེ་ད་ཡོལ་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོ་ཨེ་ནི་གཅིག་གྱུར་རེད། ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཨེ་ནི་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་མཉམ་གནས་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་ཅིག་གི། དེ་ཡོང་ཐུབ་པ་ཞིག་དེ་ཕལ་ཆེར་རེད་ཤག། རེད་བ། དེང་སང་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དོན་གཉེར་བྱེད་མཁན་དེ་ཞེ་པོ་ཅིག་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག། དམག་འཁྲུག་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ད་ཁྱེད་རང་ཚོ་དེ་ད་གཞོན་སྐྱེས་སློབ་གྲྭ་ད་མི་རབས་རྗེས་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་གི་ད་གང་ལྟར་ཅིག་སེམས་ཀྱི་ནང་ལ་དཔེ་དམ་བཅའ་རུ་བཞག་ཡ་གཙོ་བོ་དེ་ད་ངའི་མི་ཚེ་འདི་དངོས་གནས་ཞི་བདེའི་རང་བཞིན་ཅིག། ཨེ་ནི་ཆོས་ལུགས་དབྱེ་བ་མེད་པ། ཆོས་ལུགས་སོ་སོ་སོའི་སྒེར་གྱི་གནས་ཚུལ་རེད། མི་ཡིན་པའི་ཆ་ནས་ང་ཚོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཆམ་མཐུན་ཡ་རབས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཨེ་ནི་ལུང་པ་དེ་ཡང་ཡར་རྒྱས་ཡག་པོ་ཞིག་བཏང་། དངོས་པོ་ཡར་རྒྱས་ཅིག་བཏང་། ཨ་ནི་ཅིག་དངོས་པོ་ཡར་རྒྱས་ཕྱིན་པ་འདི་འཁྲུག་པ་ཡོང་ཡག་གི་རྒྱུ་རྐྱེན་ལ་མ་འགྲོ་ཡག་པའི་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཏུ་བཟོ་ཡག་དེ་ང་ཚོ་ལས་འགན་རེད། རེད་པ། ཨེ་ནི་ལྷག་པར་དུ་ཡང་ཁྱེད་རང་ཚོ་གཞོན་སྐྱེས་སློབ་ཕྲུག་ཕོ་མོ་ཚོ་ད་དཔེ་གལ་ཆེན་པོ་རེད་ཤག། ས་ད་དེ་ང་ཚོ་ཆོས་ཟེར་དེ་སོ་སོ་སྒེར་གྱི་གནས་ཚུལ་རེད། ཨེ་ནི་ཁོ་སྤྱི་ཚོགས་གནས་དུས་དེ་བཟང་པོ་ཅིག་དང་བདེ་སྐྱིད་ལྡན་པ་ཅིག་གི་འཁྲུག་པ་མེད་བསྡད་པ་དེ་འདྲའི་ཅིག་ཡོང་ཡག་ཅིག་དེ་ང་ཚོ་བསམ་བློ་བཏང་དགོས་པ་རེད་ཤག། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།